ཚང་མས་གཅིག་བལྟས་ར། ཞི་ལི་ཆུང་ཆུང་འདི་རང་གི་གཅིག་གོ་ད་ས་ཆ་ཆ་མེད་ཟིག་རང་གི་ཨ་མ་བཙལ་གི་བུད་ཡོང་ཟིག་རྒྱུ་རྐྱེན་རང་གི་ཨ་ཕ་ར་ཨ་མ་གཉིས་ཀ་གཉེན་འཐོར་ཡེ་བཏང་ད་ཨ་མ་ས་ཆ་གཞན་པ་ཟིག་ག་གནས་བུད་སོང་ཟིག་ཞི་ལི་འདི་གི་ཉིན་མཚན་ཀུན་ཏུ་རང་གི་ཨ་མ་དྲན་ནས་མ་བཟོད་ལ་ད། ཉེན་ཁར་མ་འཛེམ་མ་ས་ཐག་རིང་ང་ཟིག་རང་གི་ཨ་མ་བཙལ་གི་བུད་ཡོང་ཟིག་ཞི་ལི་འདིའི་ལག་ནས་ཁ་པར་མེད་ནོ་རྐྱེན་གི་ཁིར་གེ་ཆ་རྒྱུས་མེད་པའི་སྲང་མདོ་འདི་ནས་ཆི་ཟིག་ཡེད་རྒྱུ་ཤེས་གི་མེད་གི། ཁོས་ངུ་ཞོར་ར། ཨ་མ་ཁྱོད་གང་ན་ཡོད། ང་ཁྱོད་བཙལ་གི་བུད་ཡོང་ང་། དེ་བཟས་ནས་སྡུག་ག་ཐུག་ལམ་འགྱོ་བ་རི་ཀ་རི་གེ་རེ་མ་འཇིག་གི་སོང་བས་ཨ་མ་གི་འདུག་ས་གང་ཡིན་འདུག་དྲིས་ཟིག་རེད་དྲ་ལམ་འགྱོ་བ་རི་ཀ་གི་ཁ་པར་གཏོང་ཞོར་ར་ཁིར་གེ་ཁ་ཡ་མ་ཡེ་ཟིག་ད་ས་རུབ་ལ་ཡོད་གི། རེད་དྲ་རང་གི་ཨ་མ་གང་ཟིག་ན་ཡོད་འདུག་མི་ཤེས་གི། དེ་བཟས་ནས་ཞི་ལི་ངུ་ཞོར་ར་ད་རང་གི་ཁུ་རུ་དེ་ནས་ཙོག་ཡེ་བསྡད་ཡོད་གི། དེ་ཡིས་སྒུག་ཡེ་འདུག་རྒྱུ་མ་གཏོགས་ཐབས་བཀོད་གཞན་པ་གི་ཅང་མེད་ཟིག་དེ་ནས་མྱི་ཟིག་འགྱོ་གོ་ནོ་ཡང་རྒྱུག་གེ་སོང་ཡེ། རང་གི་ཨ་མ་སོང་ས་གི་ཁ་ཕྱོགས་དེ་བསྟན་ནས་དྲིས་ཟིག་རེད་དྲ་མྱི་དེ་གི་ཡང་ཁ་ཕྱོགས་ཙམ་ཤེས་ནོ་མ་གཏོགས་ས་བོ་ཟིག་གཏན་ནས་མི་ཤེས་གི། ཁྱོས་མྱི་གཞན་པ་ཟིག་ག་ཁྲིད་ཟེར་ཟིག་ལམ་ནས་ཕར་འགྱོ་ཚུར་འགྱོ་ཡེ་གོ་ནོ་མྱི་ར་ཇེ་ཉུང་ར་ཇེ་ཉུང་རེད། དེ་ནས་ཡང་ཞི་ལི་ཐང་ནས་ཙོག་དང་ཡང་བསྐྱར་ངུས་བཏང་ཟིག་ཞི་ལི་ངུ་ཞོར་ར། ཨ་མ་ཁྱོད་གང་ཟིག་ན་ཡོད་ནི། ངས་ཁྱོད་ངོ་མ་ཅིག་དྲན་གི། མ་གཞིར་ཞི་ལི་འདིའི་ཨ་ཕ་ར་ཨ་མ་གཉིས་ཀ་གཉེན་འཐོར་ཡེ་ནོ་གཞུག་ནས་ཞི་ལི་འདི་གི་རང་གི་ཨ་མྱེས་ར་མཉམ་གི་འཚོ་བ་རོལ་ལེ་བསྡད་ཡོད་གི། ཨ་མྱེས་ནད་ལྗིད་མོ་ཟིག་བྱུང་ནོ་གཞུག་ནས་ཡང་ཉལ་སར་ལྷུང་བས་ཅུང་ཡར་ར་ལངས་མི་ཐུབ་གི། དེ་ཡི་ད་ཞི་ལི་ཆུང་ཆུང་འདི་གི་ར་རང་གི་ཨ་མ་ཡོད་ནོ་གི་འཚོ་བ་དེ་དྲན་ནས་མ་བཟོད་ལ། སྡུག་ག་ཐུག་ད་རང་གི་ཨ་མ་བཙལ་གི་བུད་ཡོང་ཟིག་ཕར་ཚུར་གཉིས་ཀ་གཉེན་འཐོར་ཡེ་བཏང་ན་ཆེས་སྡུག་ག་སྟེར་ལས་བཞག་ནོ་རང་གི་ཞ་ཡི་རེད། སྐབས་ཐོག་དེ་ཡང་ལམ་འགྱོ་བ་ཟིག་བུད་ཡོང་ཟིག་ཞི་ལི་དེའི་རྩིབ་བ་རྒྱུག་གེ་སོང་བས་ཞུ་བ་ཡེ་ཟིག་ཨ་ཁུ། ང་ཨ་མ་བཙལ་གི་ཡོང་ནི་ར། ངས་ཨ་མ་བཙལ་ཡེ་མི་རྙེད་གི། ཁྱོས་ང་རོགས་ཟིག་བྱོས། ངའི་ཨ་མ་བཙལ་རོགས་ཟེར་ན་ཆོག་དེ་ཟེར་ནོ། ཡ་གྲོགས་པོ་ཆུང་ཆུང་། ཁྱོད་མ་སྐྲག་ར། ཁྱོའི་ཨ་མ་གི་ཁ་པར་ཨང་གྲངས་ཁྱོས་ཨེ་ཤེས། དེ་ཟེར་བཏང་ནོ་ཞི་ལི་ཆུང་ཆུང་གི་ར་རང་གི་ཨ་མ་གི་ཁ་པར་ཨང་གྲངས་ཁོ་བཤད་བཏང་ཟིག་དེ་ནས་ཁ་པར་གཅིག་བཏང་ནི་ར། ཁྱེད་ཀྱི་ཞི་ལི་འདི་ནས་མགོ་འཁོར་རེ་བསྡད་ཡོད་གི། ཁྱོད་རེམ་མ་ལེན་གི་ཤོག་དེ་ཟེར་བཏང་ཡེ་ཁ་པར་ཁ་གཏན་བཏང་ཡེ། དེ་ནས་ལམ་འགྱོ་བ་དེ་ར་རང་གི་སོང་རྒྱུ་མ་སོང་བ་ཞི་ལི་འདུག་རོགས་ཡེ་ལས་བསྡད་བཏང་ཟིག་ཁྱོད་སྐྲག་མི་དགོ། ཨ་ཁུ་མྱི་ངན་ཟིག་མིན། ངས་ར་ཁྱེད་ཀྱི་ཨ་མ་ཐོན་རག་བར་དུ་འདི་ནས་ཁྱོད་སྒུག་རོགས་ཡེ་འདུག་དེ་ཟེར་བཏང་ཟིག་སྟབས་ལེགས་ནི་ཟིག་ག་ཞི་ལི་འདི་མྱི་བཟང་ཟིག་ག་འཕྲད་བཏང་ཟིག་ཞི་ལི་འདུག་རོགས་བྱས་བཏང་ནོ་གོ་རིམ་དེ་ཁྲོད་ནས་ཁིར་གེ་ཞི་ལི་དྲིས་ཟིག་ཁྱོད་གཅིག་པོ་ཆི་ཟིག་ག་ད་ས་འདི་ཡོང་ནས། དེ་ཟེར་དྲིས་ནོ། ཞི་ལི་ཆུང་ཆུང་གི་མིག་ཆུ་ཕྱི་ཞོར་ར་གནས་ཚུལ་གསལ་བོ་ཡེ་ལས་ཁོ་བཤད་བཏང་ཟིག་ངའི་ཨ་ཕ་ར་ཨ་མ་གཉིས་ཀ་ལོ་2་གི་སྔོན་ན་གཉེན་འཐོར་ཡེ་བཏང་ནི་རེད། གཉེན་འཐོར་ཡེ་ནོ་གཞུག་ནས་ངའི་ཨ་མ་ས་ཆ་གཞན་པ་ཟིག་ག་གནས་བུད་སོང་ནི་རེད། ངའི་ཨ་ཕ་ཡང་དེ་རྒྱུན་དུ་བྱས་ནས་ལས་ཀ་ལས་དགོ་ནི་ཟེར་ཡོ་བ་མི་ཡོང་གི། ང་ཨ་མྱེས་ར་མཉམ་གི་བསྡད་ཡོད། ད་བར་ཨ་མྱེས་ར་ནད་བྱུང་ཡེ་ཉལ་སར་ལྷུང་ཡེ་བསྡད་ཡོད། ཞ་ཡི་འདི་མཚོན་ན་ཆུང་ཡིན་ན་ཕ་མ་གི་གཉོར་སྐྱོང་ར་བརྩེ་སེམས་ཐོབ་པའི་སྐབས་ཟིག་ཡིན་ནི་རེད། རེད་དྲ་ཞ་ཡི་འདི་སྐད་ཅིག་ཙམ་མ་ཕ་མ་གཉིས་ཀ་ར་དགོས་གི་མེད་གི། སྐབས་ཐོག་དེ་ཁིར་གི་ཨ་མ་རྒྱུག་གི་ཐོན་བཏང་ཟིག་ཨ་མ་གི་རང་གི་ཞ་ཡི་རིག་ནི་ར་ཞེ་གི་སྙིང་རྗེ་བཏང་ཟིག་ར་རེད་དྲ་ལེ་བདའ་ར་ཡེ་གོ་གི། ཁྱོད་གཅིག་པོ་ས་འདི་མོ་ཐག་རིང་ཟིག་ག་ང་བཙལ་གི་ཡོང་ཡེ། གལ་ཏེ་མྱི་ངན་ཟིག་ག་ཐུག་བཏང་ན་ཆི་ཟིག་ཡེ་གོ་ནི་དེ་ཟེར་ཟིག་ཞི་ལི་ཆུང་ཆུང་གི་ཨ་མ་བཤད་རྒྱུ། ཨ་མ་ངས་ཁྱོད་ངོ་མ་ཅིག་དྲན་གི། ཨ་མ་ངས་ཁྱོད་ལོ་2་མ་རིག་ཟིག་ཟེར་ནས་ཡང་ཞི་ལི་ངུས་བཏང་ཟིག་ངས་ཉིན་རྒྱང་ཁྱོད་ཅིག་རིག་ཨེ་ཐུབ་བ་འདོད་ལས་བསྡད་ཡོད། དེ་ཟེར་ཞོར་ཁུག་མ་ནང་ནས་སྒོང་ང་ཟིག་གཉིས་བླངས་ནས་ཨ་མ་བྱིན་བཏང་ཟིག་ཨ་མ་བྱིན་ནས་དེ་རིང་ཁྱོད་སྐྱེས་སྐར་རེད། ངས་ཁྱོད་སྒོང་ང་ཟིག་གཉིས་ཁྱེར་ཡེ་བུད་ཡོང་ང་དེ་ཟེར་ནོ། ཨ་མ་གི་ར་སེམས་གི་མ་བཟོད་ལ་ཞི་ལི་འཇུས་རེ་ངུས་བཏང་ཟིག་ཨ་མ་གི་ར་ཁྱོད་ཏག་ཏག་དྲན་གི། རེད་དྲ་ཨ་མ་ས་ཆ་གཞན་པ་ཟིག་ག་གནས་བུད་སོང་བས་ཨ་མ་གི་ཁྱོད་ཨེ་མེད་ཡེ་བཏང་ང་། མ་བུ་གཉིས་ཀ་ཕན་ཚུན་ན་འཇུས་ནས་སེམས་སྡུག་གི་མ་བཟོད་ལ་ངུས་བཏང་ཟིག་འདི་མ་བུ་གཉིས་ཀའི་རྣམ་པ་འདི་ཨ་མ་སུ་ཟིག་གི་ཕྲག་བབས་ན་ར་མིག་ཆུ་མི་བཞུར་ནས་གཅིག་ར་ཡོད་ཀྱི་མ་རེད། རང་གི་ནོར་འཆུག་ཟེར་ནོ་གི་ཞ་ཡི་སྡུག་མང་ཟིག་འདག་གི་བཞག་བཏང་ནི་རེད། སྐབས་དེ་ནས་བཟུང་ཨ་མ་གི་ར་ཞི་ལི་རང་གི་རྩིབ་ནས་འདུག་གི་འཇོག་རྒྱུ་སེམས་ཐག་བཅད་བཏང་ཟིག་ཞི་ལི། ཁྱོད་ཨ་མ་འགྲོགས་ཡུལ་བ་འགྱོ། ལོ་འདི་གཉིས་ཀ་ཨ་མ་གི་ཁྱོད་ཁ་ཡ་མ་ཡེ་བུད་སོང་ཡེ་ཨ་མ་གི་ཁྱོད་གཉོར་སྐྱོང་ཡག་པ་ཟིག་ཡེ་མ་ཐུབ། གཞུག་ནས་ཨ་མ་གི་ཁྱོད་བདག་སྐྱོང་དགའ་ཟིག་ཡེ། གནམ་འོག་གི་ཨ་མ་ཚང་མ་གི་རང་གི་ཞ་ཡི་འདང་མི་ཆེ་ནི་ཟིག་གང་ན་ཡོད་ནི། ཨ་མ་གི་ར་མིག་ཆུ་ལྷུང་ཞོར་ར་རང་གི་ཞི་ལི་དགོངས་དག་བྱས། སྔོན་ཆད་ཨ་མ་སྒེར་སེམས་ཆེ་རྒྱུ་མང་སོང་ཡེ་ད་ཁྱོད་ཁ་ཡ་དགའ་ཟིག་མ་ཡེ་ནི་རེད། ད་ནས་བུ་ལས་ཨུ་མ་བུ་གཉིས་ཀ་གཞུང་གི་ཁ་མི་འབྲལ་ཟེར་ཞོར་ཞི་ལི་ཆུ་ལས་བུད་སོང་ཟིག་ཞི་ལི་ཨ་མ་ཐོན་རག་བར་དུ་སྒུག་རོགས་ཡེ་ནོ་གི་ལམ་འགྱོ་བ་དེ་བཀའ་དྲིན་ཆེ། གཉེན་འཐོར་ཡེ་བཏང་ན་གཞན་པ་སུ་ར་ཅང་མི་ཆད་གི། ཆད་ལས་བསྡད་ཡོད་ས་ཟིག་ཡོད་ནོ། ནམ་ཡང་ཁྱོད་རང་གི་དགའ་བ་ཡོད་ནོ་གི་རང་གི་ཤ་ལས་ཆད་པའི་བུ་ཕྲུག་དེ་རེད། གོང་གི་བརྙན་ཐུང་འདི་ཡིན་གྱི་ན་ཡང་དོན་དངོས་གི་དངོས་བྱུང་གཏམ་རྒྱུད་ཟིག་རེད། འདི་ཨ་ཅེ་བྱས་བཟང་མ་གི་ཁྱེད་ཆོ་ཁ་སྐད་གི་ལམ་ནས་མ་ར་ཅིག་བཤད་ལེ་ཡོང་ནི་ཡིན། གོང་གི་གཏམ་རྒྱུད་འདི་ལྟ་བུར་ད་བར་གི་སྤྱི་ཚོགས་སྟེང་ན་མང་ཟིག་བྱུང་གི་ཡོད་གི། བཟའ་ཚང་ཕན་ཚུན་བར་རྩག་རིས་དང་འཁོན་འགྲས་མང་ཟིག་ཡོད་ནའང་རང་གི་ཞ་ཡི་དེ་འདང་རྒྱབ་བསྡད་བཏང་ཡེ། ཕན་ཚུན་ལ་གུ་ཡངས་དང་བཟོད་སྒོམ་རེ་གནང་ཐུབ་རྒྱུ་ན་ཁྱིམ་ཚང་དེ་མཇུག་འབྲས་ཟིག་ར་ཡག་པ་ཟིག་ཡོད་ནི་རེད། དེ་ངས་མ་བཤད་ན་ཁྱེད་ཆོས་ར་ཤེས་རྒྱུ་རེད་འདོད་གི། དེ་རིང་ཨ་ཅེ་བྱས་བཟང་མ་གི་དངོས་བྱུང་གི་གཏམ་རྒྱུད་མཚམས་འདི་ནས་བཤད་ལས་ཚར་སོང་ང་། ད་རུང་མུ་མཐུད་དུ་འདི་མོ་གི་སྐོར་ར་ཉན་ན་འདོད་ན་ཨ་ཅེ་བྱས་བཟང་མ་དོ་ཁུར་རེ་རྒྱུ་མ་བརྗེད་ལ།